ད་རིང་གི་ཁྲིམས་འཆར་དེ་ད་གནད་འགག་ཞེ་པོ་ཅིག་བྱས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན། ང་རང་ཚོ་འཐབ་རྩོད་དེ་ང་ཚོ་ད་ལྟ་བར་དུ་ལ་ཡ་ང་ཚོ་རྩོད་པའི་སྐབས་སུ་ང་ཚོ་བདེན་པའི་གི་ཐོག་ནས་ང་ཚོ་རྩོད་ཀྱི་ཡོད་རེད། ང་ཚོ་འཐབ་རྩོད་ལ་ཡ་བདེན་པ་ཡོད་རེད་ཟེར་བྱས་ང་ཚོ་ཞུ་གི་ཡོད་རེད། ཨ་ནི་ང་རང་ཚོ་ཚང་མ་ལོ་ལ་ཡ་ང་རང་ཚོ་སྒྲུང་ཅིག་ཡོད་རེད། ནེ་རེ་ཊིབ་ཅིག་ཡོད་རེད། དེ་ཞུ་གི་ཡོད་རེད། ད་ཡིན་ནའི་ཁྲིམས་ཀྱི་ཐོག་ནས་ང་ཚོ་ཞུ་ག་འགྲོ་ན་ད་ལྟའི་གི་ང་ཚོ་བོད་ཀྱི་གནས་བབ་དང་ལོ་རྒྱུས་ཀྱི་གནས་བབ་དེ་ཚོ་ཞུ་དུས་ཙམ་པ་ལ་ཏིས་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་རིང་ཁྲིམས་འཆར་དེ་གིས་ང་རང་ཚོ་གི་འཐབ་རྩོད། ང་རང་ཚོ་གི་བདེན་པའི་གི་འཐབ་རྩོད་ལ་ཡ་ཁྲིམས་ཀྱི་ཐོག་ནས་ང་རང་ཚོ་ནུས་པ་ཤུགས་ཆེ་རུ་ནུས་པ་གསར་བ་ཅིག་རག་པ་གི་གནས་སྟངས་ཅིག་བྱུང་ཡོད་རེད་བསམ་གྱི་ཡོད། སོང་ཙང་དེ་ཡིན་པའི་སོང་ཙང་ད་རིང་གི་ཁྲིམས་འཆར་དེ་ཤིན་ཏུ་ནས་ཤིན་ཏུ་ནས་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་ད་ང་ཚོ་ད་རིང་ཁྲིམས་འཆར་ནང་ལ་ཡ་ད་ང་རང་ཚོ་ལོ་རྒྱུས་ཀྱི་གནས་བབ་རེད། ད་ག་ནང་བཞིན་རང་ཐག་རང་གཅོད་ཀྱི་གནས་སྟངས་དེ་ཚོ་ད་གསར་པ་ཆགས་བསྡད་ཀྱི་ཡོད་རེད། སོ་འདི་ཚོ་སྒང་ལ་ཡ་ང་ཚོ་མ་འོངས་པ་ཤུགས་རྒྱག་དགོས་ཡ་གི་གནས་སྟངས་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་ང་ཚོ་ངོས་ནས་གང་ལྟར་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་དགོས་ཡ་མང་པོ་ཅིག་ང་ཚོ་མཉམ་དུ་བྱེད་ཡ་གི་གནས་བབ་ཀྱི་ཡོང་བསྡད་ཀྱི་ཡོད་རེད། ད་རིང་དེ་ང་ཚོ་ཁྲིམས་འཆར་འདིའི་ཐོག་ལ་ཡ་ས་གནས་ལ་ཡ་ང་ཚོ་ཚོགས་པ་ཁག་དྲུག་ལངས་ཕྱོགས་ལ་ཡ་མ་བསྡད་པའི་གཞོན་ནུ་རེད། བུད་མེད་རེད། དབུ་མའི་ལམ་རེད། ང་ཚོ་ཚང་མ་ལོ་ད་ལྟ་ཆུ་བཞི་སྒང་དྲུག་བོད་རང་བཙན་སློབ་ཕྲུག་ཚོགས་པ། ཚང་མ་མཉམ་རུབ་ཀྱི་ཐོག་ནས་ང་ཚོ་འདི་ཐོག་ལ་ཡ་སྐུ་ལས་བསྐྱོན་ཡོད་ཞེས་བྱས་ཞུ་ཡ་ཡིན། སྐུ་ལས་བསྐྱོན་པ་གཞིར་བཟུང་གི་མི་མང་གིས་འདི་ཐོག་ལ་ཡ་རྒྱབ་སྐྱོར་བྱས་བྱས་ང་ཚོ་ས་གནས་ལ་ཡ་གྲོས་ཚོགས་འོག་མའི་གི་འཐུས་མི་བརྒྱད་ཡོད་རེད། དམངས་གཙོ་ཚོགས་པ་ནས་བཞི། སྤྱི་མཐུན་ཚོགས་པ་ནས་བཞི་བྱས་བྱས་བརྒྱད་བྱས། གྲོས་ཚོགས་གོང་མའི་ནང་ལ་ཡ་ཚང་མ་ང་འདི་ཚང་མ་ལ་ཡ་གཉིས་གཉིས་བྱས་བྱས་གྲོས་ཚོགས་འཐུས་མི་10་ཆ་ཚང་གིས་ད་རེས་ཀྱི་ཁྲིམས་འཆར་འདི་ལ་ཡ་རྒྱབ་སྐྱོར་ཞུས་ཡོད་རེད་ཟེར་བྱས་ཞུ་ཡ་ཡིན། ལྷག་པར་དུ་འདི་ནང་ལོགས་ནས་ང་རང་ཚོ་གྲོས་ཚོགས་འཐུས་མི་གསུམ་གྱིས་ཨ་ནི་ང་ཚོ་ཁྲིམས་འཆར་འདི་ལ་ཡ་ཀོ་སི་པོན་སར་གནང་ཡོད་རེད་ཟེར་བྱས་ཞུ་ཡ་ཡིན། འདི་མཉམ་དུ་ལ་ཡ་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ཡ་གླེང་སློང་གཅིག་ཡོང་སྡོད་ཡ་དེ་ཨ་ནི་ཁ་སང་ཁྲིམས་འཆར་འདི་མཚན་རྟགས་བརྒྱབ་ཚར་བའི་རྗེས་ལ་ཡ་སྲིད་འཛིན་གྱིས་ད་ཅིག་བསྒྲགས་གཏམ་ཅིག་ནང་ལ་ཡ་སྐད་ཆ་ཅིག་བྱུང་ཡོད་རེད། ཨ་རི་གིས་བོད་ཐོག་ལ་ཡ་འཛིན་བཞག་པའི་གི་སྲིད་བྱུས་དེ་ཚོ་ད་ད་ལྟ་གསར་བ་ཟེར་འདི་གང་མ་རེད། ཁ་སང་བཀའ་མོལ་དེ་ཚོ་གསར་བ་གང་མ་རེད། ང་ཚོ་ཡིག་ཆ་དེ་ཚོ་ལ་ཡ་ཅིག་གཟིགས་ཡ་དེ་གལ་ཆེན་པོ་རེད་འདུག་བ། ལོ་རྒྱུས་ཀྱི་ཡིག་ཆ་དེ་ཚོ་ལ་ཡ། དཔེར་ན་ཕྱི་ལོ་1959་གི་ཕྱི་ཟླ་9་པའི་ནང་ལ་ཡ་ཨ་རི་ཕྱི་སྲིད་ལས་ཁུངས་ཀྱི་བསྒྲགས་གཏམ་ཅིག་ཡོད་རེད། འདི་ནང་ལ་ཡ་ད་ལྟ་བའི་ཌེན་གྱིས་བཤད་ཀྱི་འདུག་འདི་ནང་ལ་ཡ་འཁོད་བསྡད་ཡོད་རེད། སྐབས་དེ་དུས་ནས་རང་ཨ་རི་གི་སྲིད་བྱུས་འདི་ག་ལྟར་ཁོ་རང་ཚོ་གི་US position བྱས་བྱས་ཚིག་འདི་བེད་སྤྱོད་གཏང་གི་འདུག་བ། Position on Tibet རེད་བ། སོང་ཙང་དུས་དང་སྐབས་ལ་ཡ་གནས་སྟངས་དང་གནས་བབ་ཆབ་སྲིད་ཀྱི་གནས་སྟངས་རྒྱ་ནག་མཉམ་དུ་འབྲེལ་བ་དེ་འདྲའི་མང་པོ་ཅིག་གི་ཆ་ནས་ཨ་ནི་གཞུང་འཛིན་མཁན་དེ་གི་ལངས་ཕྱོགས་ཅིག་ཟིན་གྱི་ཟིན་ཡ་གི་གནས་སྟངས་ཡིན་ན་ཆགས་ཀྱི་འདུག་བ། པོ་ཟི་ཤན་ཅིག་གང་ལྟར་པོ་ཟི་ཤན་ལངས་ཕྱོགས་ལབ་ཀྱི་རེད་བ། ལངས་ཕྱོགས་དེ་གལ་ཆེ་རེད་བ། ཁྲིམས་དེ་གལ་ཆེ་རེད་ལོས་བྱས་བྱས་ང་ཚོ་ཞུ་བ་ར་བྱས་ན་ཁྲིམས་དེ་གལ་ཆེ་ཆགས་བསྡད་ཀྱི་ཡོད་རེད། དེ་གནས་སྟངས་དེ་རྣམ་པ་ཚོ་གིས་ད་ཅིག་ཤེས་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་ཡོད་རེད་བ། སོང་ཙང་ཡིག་ཆ་དེ་ཚོ་ལྟ་ཡ། རྒྱབ་ལྗོངས་དེ་ཚོ་ལྟ་དགོས་ཡ་དེ་ཚོ་གནས་སྟངས་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་སོང་ཙང་ད་ངེད་ཀྱི་ཡིག་ཆ་དེ་ཚོ་ནང་ལ་ཡ་དཔེར་ན། དམིགས་བསལ་སྐུ་ཚབ་ཨུ་ཟ་ར་ཛེ་ཡ་རྡ་རམ་ས་ལ་ལ་འགྲོ་བྱས་CTA་གི་སྲིད་སྐྱོང་སྤེན་པ་ཚེ་རིང་ཐུག་རེད་ཟེར་ཏེ་འདི་ནང་ལ་འཁོད་བསྡད་ཡོད་རེད། སོང་ཙང་འདི་ཚོ་ཐོག་ནས་ང་ཚོ་འགྲེལ་བཤད་ཅིག་རྒྱབ་ཡ་གི་གནས་བབ་འདི་འདྲའི་ཆགས་བསྡད་ཀྱི་འདུག་བ། སོང་ཙང་འདི་ཚོ་ཚང་མ་ང་ཚོ་གིས་གཞི་ལ་བཞག་པའི་ཐོག་ནས་ཨ་ནི་ང་ཚོ་བགྲོ་གླེང་ཅིག་ཡོང་ཐུབ་ན་ཁོ་ཡག་པོ་ཅིག་ཡོང་གི་ཡིན་པའི་གི་ངས་ཡིད་ཆེས་ཞུ་གི་རེ་བ་ཞུ་གི་ཡོད་ཟེར་ཏེ་འདི་འདྲས་ཅིག་ཞུ་ན་དྲན་སོང་། མཐའ་དོན་དེ་ལས་ད་རིང་ཁྲིམས་འཆར་དེའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་སྣེ་ཁྲིད་པའི་ཐོག་ནས་ཨ་ནི་ཨ་རིའི་དོན་གཅོད་རེད། ད་ག་ནང་བཞིན་ICT་ཚང་མས་ཀྱི་མཉམ་རུབ་ཀྱི་བྱས་རྗེས་ཡག་པོ་ཞེ་དྲག་བྱུང་ཡོད་རེད། སོང་འདི་ང་ཚོ་ཚང་མ་ལ་ཡང་དགའ་བོ་བྱེད་དགོས་ཡ་གི་གནས་སྟངས་ཅིག་རེད་བསམ་གྱི་འདུག་སོང་འདི་ཞུ་བའི་དང་སྦྲགས་བྱས་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་བ་ཡིན། ཐུགས་རྗེ་ཆེ།